དེ་ལ་ཡང་བཞེད་པ་མི་འདྲ་བ་དང་དངོས་པོ་གཅིག་གི་སྨན་གསུམ་མི་འོང་བར་བཞེད་མཁན་ཡོད་ཀྱང་དེའི་ལན་ནི་དེ་མ་རིན་པོ་ཆེས་སྔར་ནས་བཏབ་ཟིན་པ་སྟེ། དྲི་མེད་བཤེས་སྤྲིང་ལས། ཐོར་བུ་གཅིག་ལ་ཕྱི་ནང་ཙམ་གྱི་དབྱེ་བའི་ནུས་པ་གསུམ་འབྱུང་བར་མི་རིགས་སྙམ་ན། ཨ་རུ་རྡོག་པོ་གཅིག་ལ་ཕྱི་ནང་གི་དབྱེ་བའི་རོ་ལྔ་ཤས་ཆེ་ཆུང་དང་བྱེད་ལས་ལྔ་འབྱུང་བ་ལྟར་རོ། ཞེས་གསུངས། དེ་མ་རིན་པོ་ཆེ་ད་སྡེ་སྲིད་རིན་པོ་ཆེ་ལ་སོགས་པ་གི་ཚང་མ་ད་འདི་རང་ལ་མཛད་པ་རེད། དེ་མར་བ་ཙམ་དུ་མ་ཟད་ཟུར་མཁར་བློ་གྲོས་རྒྱལ་པོའི་མེ་ཤེལ་གྱི་ནང་ལོགས་ལ། འོ་མ་རེད་གོ། རེད། ད་དེ་ཁོ་ཁོང་ནང་དེ་དཔེ་ཆ་གི་ནང་ལ་ཡོད་པ་དེ་ངས་དེ་བྱས་བཞག་པ་ཡིན། ཟུར་མཁར་བློ་གྲོས་རྒྱལ་པོའི་མེ་ཤེལ་གྱི། མི་དབང་བུདྡྷ་ས་རའི་འབེལ་སྔོན་གྱི། མཁས་དབང་མཁྱེན་རབ་ནོར་བུའི་ཡིད་བཞིན་འདོད་འཇོའི་བུམ་བཟང་གི་སོགས་ཀྱིས་ཀྱང་དེ་ལྟར་བཞེད་པས་ནོར་བ་ཨེ་ཡོད་ན། ད་དེ་འདྲ་ཁྱེད་ནོར་དེ་ཨེ་ཡོད་ན་ཟེར། ད་ང་རང་གི་ཕལ་ཆེར་ད་ནོར་བ་ཡོད་རྒྱུ་མ་རེད་བསམ་བསམ་འདྲ་ཅིག་གི་ད་སྐད་ཆ་བཤད་ཡོད་རེད་བ། གལ་ཏེ་ཤིན་ཏུ་སྤྲོས་པ་ལ་དགའ་བ་རྣམས་ཀྱིས་ཤིང་གཅིག་གིས་མི་འོང་སྙམ་ན་གེ་སར་གཉིས་སུ་བྱས་ཀྱང་མི་འགལ་ཏེ། ད་ལྟ་ང་ཚོ་གེ་སར་གསུམ་གསུམ་ཟེར་ནོ་མོ་ཅིག་དེ་འདྲ་ཅིག་ཆགས་འདུག་འདུག་དངོས་གནས་བྱས་ན་གེ་སར་གཉིས་ཡིན་དགོས་གི། རྒྱུད་ཀྱི་རྩ་ཚིག་ནང་ནས་ནཱ་ག་པུས་པ་ནཱ་ག་གེ་སར་དང་པདྨ་གེ་སར་བློ་ཆེན་ཚལ་པ་ཟེར་གསུངས་རེད་བ། ནཱ་ག་གེ་སར་དང་པདྨ་གེ་སར་གཉིས། གེ་སར་གཉིས་ཐོན་འདུག་པུས་པ་ཟེར་མི་དེ་ཁོ་རང་ནཱ་ག་གི་པུས་པ་ཁ་ཁ་ལ་བཞག་བཞག་དུས་དེ་གེ་སར་གསུམ་ཟེར་དུས་དེ་ཡང་གེ་སར་གྱི་གྲས་ལ་ཚུར་བགྲངས་བཞག་པ་རེད་མི་འདུག་རྒྱུད་ཀྱི་རྩ་ཚིག་ནང་ལ་གང་ལྟར་གེ་སར་གྱི་ཡིག་འབྲུ་དེ་ཁྱེད་རྣམ་པ་ཅིག་གཟིགས་དང་གཉིས་མི་ཐོན་མི་འདུག་རེད་དེ། ད་འདི་ལ་གེ་སར་གསུམ་དེ་འདྲ་བཞེད་པ་དེ་འདྲ་ཅིག་རེད། གཉིས་སུ་བྱས་ཀྱང་། གེ་སར་གཉིས་སུ་བྱས་ཀྱང་མི་འགལ་ཏེ། བཀའ་དྲིན་ཟླ་མེད་ཁྲོ་རུ་པཎྜི་ཏས་མཛད་པའི་རྒྱུད་ཀྱི་འགྲེལ་ཆེན་དྲང་སྲོང་ཞལ་ལུང་དུ། སྐྱེམས་པ་སོགས་ཀྱིས་བཞེད་པ་སྟེ། སྐྱེམས་པ་གི་ག་ན་གསུངས་ཟེར་ན་ཚིག་དོན་ཉི་མ་གི་ནང་ལ་གསུངས་ཡོད། སོགས་ཀྱིས་བཞེད་པ་དེ་གཉིས་ལ་འཐད་ཆེ་བ་དང་སླད་མར་དཔྱད་དགོས་པའི་དགོངས་བཞེད་གནང་བ་དང་། ཟུར་མཁར་བའི་སྨན་ངོ་གསལ་བྱེད་བདུད་རྩིའི་སྒྲོན་མེ་ལས་ཀྱང་། གེ་སར་གཉིས་ནི་ནཱ་ག་གེ་སར་དང་པདྨ་གེ་སར་གཉིས་ཡིན་ལ། སྔ་མ་ནི་ལྷོ་ནས་འབྱུང་བའི་ཟངས་ཁོག་བཅོམ་པ་ལྟ་བུ་ནི། ནང་ནས་འབྱུང་བའི་འབྲུའོ། ཕྱི་མ་ནི་དཔེར་ན་པདྨའི་སོ་ནམ་ལ་ལས། འདམ་དང་ལྗན་ལྗིན་རྟག་ཏུ་དགོས། ཆུ་བདག་སོགས་ཀྱིས་བསྐོར་ནས་སྐྱེ། ཞེས་པས་པདྨ་འདིའི་འབྲས་བུའོ། ཞེས་གསུངས་པ་དང་། ཟུར་མཁར་རིན་པོ་ཆེ་གིས་དེ་ཁ་གསལ་པོ་ཞེ་པོ་ཅིག་གསུངས་ཀྱི་འདུག་དཔལ་ལྡན་རྒྱུད་ལས་ནཱ་ག་པུས་པ་ནཱ་ག་གེ་སར་དང་པདྨ་གེ་སར་བློ་ཆེན་སྙིང་ཚད་ཟེར་ཞེས་གེ་སར་གཉིས་འབྱུང་། དེས་ན་འདི་ནཱ་ག་ཤིང་གི་པུས་པ་སྟེ་མེ་ཏོག་དང་དེའི་ཟེ་འབྲུ་ཡིན་པས་ནཱ་ག་གེ་སར་ཡིན་པ་དང་པདྨ་གེ་སར་ནི། འོ་ད་འདིའི་ནང་གི་པདྨ་གེ་སར་དེ་དེ་ནས་ཁ་ཁ་ལ་བཞག་ན་འདི་བཞག་ཡོད། ད་འདི་ང་ཚོ་པདྨའི་འབྲས་བུ་དེ་ལན་ཚྭ་ཞེས་པ་དེ། ལན་ཚྭ་ཞེས་པ། པར་རིས་387པ་ལྟ་བུ་འདི་རྩི་ཤིང་གི་མཚན་ཉིད་ཞེས་པ། གཤམ་གསལ་མ་རེད་གོ། གཤམ་གྱི་སྔོ་སྨན་པད་ཚལ་སྐབས་སུ་གསལ་བ་འདི་གཉིས་ཀྱིས་འཐུས་པ་དང་། ད་གེ་སར་གཉིས་ཀྱི་ཁ་ཁ་ལ་སྨན་གཉིས་བཏང་དགོས་ཀྱི་འདུག་ན་དེ་བཏང་དགོས་ཀྱི་འདུག་ཟེར། ད་དེ་འདྲའི་འདྲ་ཅིག་གི་སྐད་ཆ་ཡིན། འདི་ཚོ་དེ་ནི་མཁས་པ་ཚད་ལྡན་དང་ཕ་ཡུལ་ཕུགས་ཡུལ་གྱི་གསུངས་བཞག་པ་རེད། དེ་འདྲ་བྱས་དུས་དེ་ནི་ཡིན་གཅིག་མིན་གཅིག་གི་རྩོད་པ་བྱས་ནས་ད་གཅིག་ལ་ཚང་དགོས་ཟེར་བཤད་བསྡད་ན་ཡང་དེ་མ་དགོས་པ་བྱས། དེ་འདྲ་ཅིག་འོང་གི། ད་འདི་སོགས་འདྲ་པོ་ཐོབ་འོང་དུས་དེ་ནས་གཅིག་ནས་ལུང་། གཉིས་ནས་རིགས་པ་ཟེར་མི། དེ་ནས་གསུམ་ནས་མཁས་པའི་བཞེད་གཞུང་ལ་བལྟ་འོང་སྐབས་སུ། ད་མཁས་པ་དེ་སོགས་ལ་རང་རང་གི་ཡིད་ཆེས་བྱེད་ས་སུ་ཆེ་གི་འདུག་དེ་སོགས་ལ་བལྟ་དགོས་གི། ཁ་ཤས་ཡིད་ཆེས་རྐྱང་རྐྱང་བྱེད་རྒྱུ་མི་འདུག་དོན་དངོས་སུ་རེད་ད་ལྟ་དགོས་པས། ཁ་ཤས་འདྲ་པོ་འདྲ་པོ་ཁྱད་པར་ཞེ་པོ་མེད་མི་དེ་ད། དེ་རང་རང་གི་ལུགས་ཟེར་ན་འདྲ་དེ་འདྲའི་ག་རེ་ལ་བཟུང་གི་ཡོད། དེ་ནས་དེ་འདྲའི་ལ་ལྟ་དགོས་གི། ད་དེ་མ་རིན་པོ་ཆེ་ཁ་ཤས་ཀྱིས་དེ་མ་ཟུར་ལུགས་རང་རེད་གསུངས་མི་དེ་འདྲ་ཆགས་གི། དེ་མ་རིན་པོ་ཆེ་ཟུར་ལུགས་རང་རེད་མི་འདུག་བྱང་ལུགས་རེད་མི་འདུག་དེ་བྱས་ཡོང་དུས། ད་ལྟ་འདིའི་ནང་ནས་ད་ནི་དེ་མ་ཟུར་ལུགས་རེད་མི་འདུག་བ། སྡེ་སྲིད་རིན་པོ་ཆེ་དང་ད་ནི་བློ་གྲོས་རྒྱལ་པོ་དང་ཁོང་རྣམ་པ་གསུངས་བཞག་པ་དང་དེ་མ་གི་གསུངས་བཞག་པ་གཅིག་པ་ཆགས་འགྲོ་གི། དངོས་གནས་ཡིན་ན་ཟུར་ལུགས་ཡིན་ན་ད་ནི་མཉམ་ཉིད་རྡོ་རྗེ་ལ་སོགས་པས་གསུངས་པ་དེ་བྱེད་དགོས་ཀྱི་རེད། འོ་དེ་འདྲ་རེད་དོ། དེ་སྤྱིར་བཏང་ད་ལྟ་དཔེའུ་སྐྲུན་དང་སོགས་ལ་སོགས་པ་ནང་ལ་དེ་ནས་ད་木棉花རྐྱང་རྐྱང་བཞག་ཡོད་རེད། ད་ལྟ་木棉花དེ་སྣ་ཁ་གེ་སར་རེད་མི་འདུག་ཟེར། ཁྱོན་ནས་རེད་མི་འདུག་ཟེར་ཏེ་དགག་པ་རྒྱག་མཁན་མང་པོ་འདུག་ཁྱོན་ནས་མ་ཡིན་པ་ད་དཔེ་སྲིད་ཟེར་རྒྱུ་མ་རེད། དེ་ཡིན་ན་ཡང་གེ་སར་གཉིས་དབྱེ་དགོས་འདུག་མི་འདུག་དེ་བལྟས་ན་མི་འགྲིག་པ་མི་འདུག་ཟེར། ད་དེང་སང་དེ་ད་ལི། ད་ལི་དེ་རྒྱ་སྐད་དེ་樱草杜鹃ཟེར་མི་གི་འདུག་བ། འདི་ངས་ཁྱེད་རྣམ་པ་ལ་ཞུ་དགོས་ཡ་དེ། ང་ཚོའི་ད་ལྟ་བོད་ཀྱི་ས་ཆ་དེ་ནས་སོགས་ནས་གཏོང་འདུག་ས་གི་མེ་ཏོག་དཀར་པོ་ཅན་དེ། དེ་ནས་樱草杜鹃དེ་རེད་དེ་ཤག་ད་ལྟ་标准དེ་སོགས་ནང་ན 猎香杜鹃ཟེར་མི་ཅིག་ཡོད་དེ། འོ་དེ་ན་དེ་ནས་ད་ལི་དྲི་ཞིམ་ཟེར་མི་ཅིག་བྱས་ནས་བཞག་གི་ཡོད། འདི་གཉིས་དེ་ནས་དྲི་བོ་རྦད་དེ་ད་མེ་ཏོག་གི་ཁ་དོག་དང་དེ་ཚོ་ལ་སོགས་པ་ཚང་མ་ཁ་ཁ་རེད། དེ་བྱས་དུས་རྗེས་མ་标准དེ་སོགས་ནང་ལོགས་ལ་བཅུག་པའི་གི་སྐབས་སུ་ལ་མེ་ཏོག་དཀར་པོ་བཏང་མཁན་ཡིན་ན་樱草杜鹃བྲི་དགོས་ཀྱི་འདུག་མེ་ཏོག་སེར་པོ་བཏང་མཁན་ཡིན་ན་ 猎香杜鹃བྲི་དགོས་ཀྱི་འདུག་ད་ལྟ་ང་ཚོ་藏药标准སོགས་ལ་སོགས་པ་ནི་སྔོན་མ་དེ་ནས་ཕྱི་ཚུལ་བྱེད་མཁན་དེ་ད་ཆིན་ཧའེ་དང་ཀན་སུའུ་དེ་འདྲ་ཡོང་ཚར་དུས་ད་ལི་ལ་ 猎香杜鹃ཟེར་བྲིས་ཡོད་རེད་བ། ད་གལ་ཏེ་标准དང་འདྲ་སྨན་སྦྱོར་གྱི་རྒྱ་ཡིག་ལ་བསྒྱུར་བཞག་པ་དེ་འདྲའི་གི་ནང་ལོགས་ལ་དེ་ནས་ 猎香杜鹃ཟེར་བྲིས་བཞག་དེ་གཏན་འཁེལ་བྱས་དེ་འདྲ་བྱས་སོང་ན་དེ་ནས་ང་ཚོའི་ད་ལི་དཀར་པོ་དེ་ད་གཏོང་ས་མི་རྙེད་པ་དེ་འདྲ་ཅིག་ཆགས་འོང་བ་རེད། དེ་བྱས་དུས་དེ་ཚོ་མིང་དེ་ཚོ་ཆུང་ཆུང་རེད། ཁྱོན་ནས་མ་བསམ་མི་འཛིན། ད་རྗེས་མ་བེད་སྤྱོད་གཏོང་བའི་སྐབས་སུ་ལ་དེ་ནས་ཁྲིམས་ལུགས་ཀྱི་སྔོན་ལ་བརྩིས་ཚར་བའི་སྐབས་སུ་ལ་དེ་ནས་ཧ་ལམ་ཡིག་འབྲུ་གཅིག་གི་འབྲི་སྟངས་ཀྱི་དེ་ནས་ད་བྱས་ཡོང་འདུག་བ། 药监局དེ་ཚོ་དེ་ནས་གཅིག་ལབ་གཅིག་检查བྱས་འོང་པའི་སྐབས་སུ་ལ། དེ་ནས音通字不通ཟེར་མི་འདྲ་དེ་འདྲ་ལ་སོགས་པ་དེ་དེ་བྱས་དེ་ནས་ད་འབྲི་ནོར་སྐོར་ཚང་ན་དེ་ནས་རྦད་དེ་རྒྱུ་མཚན་དང་བཅས་པ། དེ་ནས专家གི鉴定བྱེད་དགོས་ཡ་ད་དེ་ནས་ལ་སོགས་པ་合理གི理由ད་དེ་འདྲ་ལ་སོགས་པ་མང་པོ་ཅིག་དགོས་ཀྱི་འདུག་ད་ལྟ་ང་ཚོ་སྤྱིར་བཏང་བྱས་ན་དེ་ཚོ་མིང་དེ་དང་ཨ་ཁོ་ད་ག་ས་ཅི་རྒྱ་ཡིག་གི་མིང་འདྲ་པོ་འདྲ་པོ་རེད་ཤག་ཟེར་ག་ན་ཅིག་འོང་འདུག་སྟེ། ད་ལག་ལེན་དངོས་པོ་ཐོག་ལ་ཐོག་འོང་དུས་དེ་འདྲ་ཏིག་སེ་ཏིག་སེ་ཐོག་འོང་གི་རེད། ད་ང་གི་དེའི་ནང་ལ་འདི་གཉིས་ཀ་དེ་ནས་ད་ལི་དཀར་པོ་གི་ཁོངས་གཏོགས་ཡིན་ཟེར་མི་དེ། ད་ཨ་མདོ་དང་དེ་ནས་དབུས་ཁམས་གཉིས་ཀ་གི་བེད་སྤྱོད་གཏོང་རུང་བ་ཅིག་བསམ་བློ་བཏང་ནས། དེ་འདྲ་ཅིག་བྱས་ཡོད་རེད་ད། དབྱིངས་ཚོགས་དུག་སྐྱོན་དེ་མ་གཏོགས་གཏོང་མི་ཆོག་ཟེར་མཁན་ན་ཅིག་བྲིས་བཞག་པ་ཡིན་ན། ད་ནི་ཡང་ཀན་སུའུ་དང་དེ་ཕར་ཆིང་ཧའེ་དེ་ཚོ་ཚང་མ་དེ་ནི་ཨ་ན་ཚོ་བོད་ལ་ཟེར་དགོས་མ་ནི་ད་ང་ཚོ་ཤིས་ཙང་ལ་དེ་ནི་ཉོ་མ་འོང་འདུག་དགོས་རེད། འོ་དེ་ནི་ད་འདི་བྲིས་བཞག་ན་ད་ང་ཚོ་ཁམས་པ་དང་དེ་ནི་དབུས་པ་ཐམས་ཅད་རྦད་དེ་ཨ་མདོ་གི་ཁོར་ལ་ཕར་ཡང་ཉོ་ཉན་འགྲོ་དགོས་མོ། ད་དེ་འདྲ་འདྲ་ཅིག་ཆགས་འགྲོ་གི། དེ་བྱས་ཡོང་དུས་པའོ་ཀྲུང་དེ་ཤུགས་ལྡན་བྱེད་པའི་གི་སྐབས་སུ་ལ་ད་དེ་འདྲ་ཅིག་བཟོ་ཐུབ་ན་བསམ་བསམ་བྱས། དེ་སྔོན་ནས་ད་ཁ་ཤས་ཅིག་ཚོགས་འདུ་ཁ་ལ་ཐེངས་མང་པོ་བཤད་དེ་བྱས་པ་ཡིན། ད་ནི་ད་འདི་ཚོ་ཅིག་བཟོ་དེ་བྱས་དུས་ད་ནི་ད་རྒྱུས་མེད་དེ་ཚོ་གི་སྔོན་སླེབས་ཚར་དུས་ད་ནི་ཁྱོད་ནི་བཤད་ས་ཉན་གི་མི་འདུག་ད་དེ་སྔོན་ནས་པའོ་ཀྲུང་ན་ལེ་ཞང་དུག་སྐྱོན་ཟེར་བྲིས་ཡོད་རེད་བ། ཨ་ནི་ད་ལྟ་དེ་ལ་ད་དབྱིངས་ཚོགས་དུག་སྐྱོན་བེད་སྤྱོད་བཏང་དགོས་ད་ཟེར་དུས། ད་ནི་ཅིག་ཅིག་དྲང་བ་ཡིན་ན་ཅིག་རེད་ཤག་དེ་ནི་ཟེར་ད་གོ་ཆ་གི་གཡོ་ཅན་བུ་མོ་དེ་ཚོ་ད་ཁས་ལེན་རོགས་བྱེད་གི་མི་འདུག་དེ་འདྲའི་ཆགས་འོང་གི། ང་ཚོ་བོད་ཀྱི་དེ་ནི་སྨན་འདི་ས་ཆ་རྒྱ་ཆེན་པོ་རེད། དེ་ནི་མཁས་པ་མང་པོ་རེད། དེ་འདྲ་རེད་ཡོང་དུས་ད་འདི་ཚོ་ལ་དེ་མི་ཚད་ད་ལི་འདྲ་པོ་ཡིན་ན་ད་གཅིག་པ་རེད། ད་ལི་ལ་དེ་ནི་ལ་ཀུ་གུ་ལི་ས་ལི་ཟེར་རྗེས་འཇུག་ས་དགོས་གི་རེད། ས་དགོས་གི་མ་རེད་ཟེར་དེ་འདྲ་འདྲ་རྩོད་པ་བྱེད་ལས་མི་ཚད། ད་ད་རེས་དེ་ལ་ག་རེ་གཏོང་དགོས་རེད་ཟེར་མི་སུ་གཅིག་གི་སེམས་ནང་ལ་སྣང་བ་ཡོད་མ་རེད། དེ་ད་ཨ་འདྲས་ཀྱི་བཏང་འོང་སྐབས་སུ་ལ་དེ་ནི་ཁྱད་པར་ཆེན་པོ་ཡོད་བསྡད་པ་དེ་འདྲ་རེད། དེ་རྗེས་མ་ཁྱེད་རྣམ་པ་རང་རང་ས་ནས་ལས་ཀ་བྱས་དེ་འདྲ་བྱས་ཡོང་པའི་སྐབས་སུ་ལ་དེ་ནི་དེ་འདྲ་ཐོབ་འོང་རེད། དེ་ནི་ད་མ་འོངས་པ་ལ་རེད། ང་ཚོ་ཁྲིམས་ལུགས་ཀྱི་ལག་བསྟར་བྱས་དེ་འདྲ་བྱས་ཡོང་དུས་དེ་ནི་དེ་ཚོ་དེ་ཐོབ་འོང་འདུག་ད་དེ་བྱས་དུས་ང་ཚོས་དེ་འདྲ་རེད་མ་རེད་ཅིག་ཟེར་དེ་བྱས་དུས་དེ་ནི་ཉི་མ་དྲུག་གི་གཙང་ཡོང་ཧོ་ལང་ཡོང་ཟེར། ཡི་ཧོར་སོ་དྲུག་གི་ཡི་ཧོར་སོ་ན་གི་ནའི་པིན་སོ་དྲུག་གི་ཀྲི་པིན་སོ་ན་གི་ཟེར། འོ་དེ་འདྲ་བྱས་ཡོང་། ད་ང་གི་ཅིག་དེ་འདྲའི་འོ་མ་གཙང་ཡོད་པིན་པོ་ལང་ཅུ་ཧྭ་ཡི་ཧྭ་ལང་ལང་ཟེར། དེ་འདྲ་བྱེད་ཁ་བ་དེ་ཧྭ་ཡི་གཅིག་པོ་རེད་མི་འདུག་དེ་ནི་ང་ཚོ་ལུང་པ་སོ་སོ་གི་ད་དེ་བེད་སྤྱོད་གཏོང་རྒྱུ་དེ་མི་འདྲ་བ་ཧ་ཅང་མང་པོ་རེད། ད་དེ་ངོས་འཛིན་མི་འདྲ་བ་ཟེར་དགོས་ན་འདྲ། དེ་ནི་ད་དེ་རྒྱུ་མཚན་གཙོ་ཆེ་བ་ཅིག་ག་རེ་མཐོང་གི་འདུག་ཟེར། རྒྱུ་མཚན་ཟེར་དགོས་ན་རྒྱུ་རྐྱེན་གཙོ་ཆེ་བ་ག་རེ་མཐོང་གི་འདུག་ཟེར་ན། དེ་ནི་ལུང་པ་དེའི་ནང་ལོགས་ལ་མེད་དེ། ལུང་པ་གཅིག་ལ་ཡོད་གཅིག་ལ་མེད་ཚར་དུས་དེ་ནི་ད་རེས་མེད་ས་དེ་ནི་ད་ཅིག་ཚབ་བཏང་འགྲོ་གི། ཚབ་བཏང་ཟེར་དགོས་ན་འདྲ། སུ་སྔ་འོང་ན་ད་དེ་དང་པོ་དེ་རེད་བ། ཨ་ནི་རྗེས་མ་དེ་གི་མེད་པ་དེ་གི་ཚབ་བཏང་འགྲོ་དུས་ད་ཚབ་ཟེར་གི་མི་འདྲ། དེ་འདྲའི་དེ་འདྲའི་བཏང་འགྲོ་དུས་དེ་ནི་དེ་ངོས་འཛིན་དེ་མི་གཅིག་པ་ཆགས་འགྲོ་གི་འདུག་ད་ས་ཆ་ཚང་མ་ལ་ཡོད་དེ་ན་ཧ་ལམ་པ་ངོས་འཛིན་མི་གཅིག་པ་ད་ནི་ཤིན་ཏུ་ཉུང་ཉུང་རེད། དེ་མེད་ཚར་ན་དེ་ནི་གཅིག་ལ་ཡོད་གཅིག་ལ་མེད་ན་ད་ངོས་འཛིན་མི་གཅིག་པ་དེ་དེ་ནི་དེ་འདྲ་ཅིག་ཆགས་འོང་འདུག་ད་དེང་སང་ད་ལི་ནག་པོ་དེ་བྱས། ད་ལི་ནག་པོ་སུ་ལ་ད་ལི་དཀར་པོ་བ་ལ་ཟེར་ད་དེ་འདྲ་ཡིན། དེང་སང་པད་མ། པད་མ་ལ་དཀར་ནག་གཉིས། པད་དཀར་དང་པད་ནག་གཉིས། པད་འབྱུང་མཐོ་སྒང་ཟེར་མ་དེ། འདི་གི་ནུས་པ་ནང་ལྟར་ན་པད་མ་དེ་ལ། དཀར་པོའི་སོ་རྩི་བྱས་པས་སོ་བརྟན་པར་བྱེད། ནག་པོའི་ནུ་ཚབ་དེ་བུད་མེད་ཀྱི་ནུ་མ་སྐྲངས་པ་འཇོམས་ཟེར་མི་ཅིག་ཡོད་ཨ། ད་འདི་ད་ལྟ་ཤེལ་ཕྲེང་གི་ནུས་པ་རྐྱང་སེལ་ནང་ནས་དེ་གསུངས་ཡོད། པད་དཀར་སོ་རྩི་ནག་པོའི་ནུ་ཚབ་ཟེར་གསུངས་ཡོད། ད་པད་དཀར་དཔེར་ན་སྙིང་ཁ་གི་དེ་ཚིག་རྐང་གཅིག་ནང་ཚང་བ་བྱས་དེ་འདྲ་གནང་བཞག་དུས། ཨ་ནི་དེ་སྔོན་ནས་ཡང་སློབ་མ་གིས་དེ་འདྲ་གསུངས་ཟེར། པད་དཀར་སོ་རྩི་ནག་པོ་ཟེར་ག་འདྲ་ཅིག་ཡོད་ན་ཟེར། པད་དཀར་སོ་རྩི་ནག་པོའི་ནུ་ཚབ་ཟེར་གསུངས་དུས་ཁ་ཁ་ལ་དེ་གོ་བ་ལེན་དགོས་འདུག་ད་ང་ཚོ་ཚིགས་བཅད་ལ་དེ་ནས་ཡང་སྐྱོན་ཟེར་ན་ཆེ་འདུག་ཟེར་ན་དེ་འདྲ་འདྲ་མང་པོ་རེད། ཁོ་ཚིག་དེ་སྟབས་བདེ་འདོན་འགྲོ་དུས་ཡང་གོ་བ་མ་ལོན་པ་དེ་འདྲ་ཆགས་འོང་། འོ་དེ་ཚང་བཏང་མ། བཏང་མ་ལ་ད་རིགས་མང་པོ་འདུག་སྟེ་དེའི་ནང་ལ་མང་པོ་རང་བྲིས་མེད། ད་དེ་ཚང་སེར་བ། དེ་ཚང་སྐྱེར་པ། སྐྱེར་པ་དཀར་ནག་གཉིས་བྱས་ད། ཡང་དེང་སང་ང་ཚོ་དེ་ཅིག་ཆགས་འདུག་གི། ཁྲོམ་ར་ཐོག་ལ། རྒྱ་ནག་གི་སྐྱེར་པ་གི་བར་ཤུན་ཡིན་ཟེར་དེ་འདྲ་ཅིག་ཆེན་པོ། ཤིང་ཆེན་པོ་ཅིག་གི་པགས་པ་སེར་པོ། ང་ཚོའི་སྐྱེར་པ་གི་བར་ཤུན་འདྲ་པོ་ཅིག་དེ་འདྲ་ཅིག་འཚོང་གི་འདུག་དེ་ནི་སྐྱེར་པ་གི་རིགས་མཐུན་རེད་མི་འདུག་ནུས་པ་འདྲ་གི་འོང་ན་མིན་ན་ཅི་མི་ཤེས་ཏེ། ད་ནི་སྐྱེར་པ་དང་ཁོ་རང་གཉིས་ཤིང་རིགས་རྦད་དེ་ལོགས་ཀ་རེད། དེ་འདྲ་ཅིག་འོང་འདུག་རྒྱ་སྐད་ལ་ཧུའང་པའི་ཕི་ཟེར་གི་རེད། ད་དེ་ཚང་འོམ་བུ། འོམ་བུ་དེ་ད་ཐག་ཆོད་ཆོད་བྱས་ཏེ། སུ་པའི་ཏྲ་ཟེར་མི་དེ་བྲིས་ཏེ་བྱས་པ་ཡིན་ཏེ། ད་ཡང་དེ་སྔོན་ནས་སུ་པའི་ཏྲ་དེ་ཁྱོད་ཚོས་སྨན་ལ་གཏོང་རྒྱུ་སུ་པའི་ཏྲ་དེ་སུ་པའི་ཏྲ་ག་རེ་རེད་ཟེར་དྲིས་འོང་། ད་ཅིག་ཆགས་འོང་དུས་ཅིག་ཅིག་སུ་པའི་ཏྲ་མི་མེད་སུ་པའི་ཏྲ་ཟེར། ད་དེ་འདྲ་སུ་པའི་ཏྲ་དེ་འདྲ་མང་པོ་ཅིག་ཆགས་འོང་། འོ་ད་དེ་ཅི་ད་ཅི་ད་ང་ཚོའི་འོམ་བུ། ང་ཚོའི་འོམ་བུ་ཡིན་ཚད་ཚང་མ་འོམ་བུ་རེད་ད། ད་གྲི་གུག་ཤོད་འདྲ་ལ་སོགས་པ་སྐད་རིགས་ཧྥིན་ལན་ཡོད་རེད། གཅིག་བྱས་ན་ནི་ཐའི་ཞི་ལ་རྫོགས་དགོས་ལེ་ས་ད། ཆོག་ཆོག་ཕར་ཅིག་བྱེད་རོགས་བྱས་ན། དེ་ནི་རེ་ས་རེ་གོ་བསམ་བསམ་བྱས་འོང་གི། གཅིག་བྱས་ན་ནི་ད་དེ་འདྲའི་ན་ཅིག་གཏན་འཁེལ་པ་ན་ཅིག་མེད་ལེ་ཡིན་ན། ད་ནི་ཆོག་ཆོག་གི་འགྲོ་ལམ་ཐོབ་པ་ཅིག་འོང་ས་མ་རེད་བསམ་བསམ་དེ་འདྲ་འོང་གི། ད་འདི་ཚོ་ད་ལྟ་སློབ་མ་ཆུང་ཆུང་གསར་པ་ཐམས་ཅད་ཀྱི་དེ་འདྲ་དཀའ་ལས་ཐུག་མྱོང་ཡོད་མ་རེད། ད་ནི་དེ་སྔ་ལག་ལེན་གང་འཚམ་བྱས་ཚར་མཁན་གྱི་དགེ་རྒན་ཐམས་ཅད་ལ་ད་འདི་ཚོ་དཀའ་ལས་ཐུག་ཚར་ཡོད་རེད། འོ་དེ་འདྲ་མང་པོ་ཐུག་རྒྱུ་འདུག་ད་ངས་དེའི་ནང་ལ་བྲིས་བཞག་པ་ད་ང་རང་གི་ཤེས་ཚོད། ང་རང་དེ་སྔ་མྱོང་ཚོར་བྱུང་ཚོད་དེ་དཀའ་ངལ་འཕྲད་པ་ད་དེ་འདྲའི་བྲིས་བཞག་ཡོད་རེད་མ་ཚད། ད་དུང་ད་ནི་མ་འོངས་པ་ལ་འཕྲད་རྒྱུ་གི་དཀའ་ངལ་དེ་ཚོ་ད་ནི་མང་པོ་ཅིག་ཤེས་ཡོད་མ་རེད། འོ་དེ་དེ་འདྲ་ཡོང་གི་འདུག་ད་དེ་མཚམས་སྨག་ཤད། སྨག་ཤད་ཅེས་པའི་དམར་ཤད་གསུངས་པ་དེ་རེད་བ། ད་འདི་ཡང་ད་ལྟ་ང་ཚོ་ཁ་ཤས་ གི་དེ་བྱེད་བཞིན་འདུག་དམག་དང་དམག་ཤེད་གཉིས་ནོར་འདུག་ཏོ། འདི་དམག་ཟེར་མི་དེ་ང་ཚོ་ད་གཤམ་ནས་ཐོན་གི་རེད། རེད་པ། རེད། གཤམ་ལ་ཡོད་ས་ཡོད། དེ་རྦད་དེ་ཁ་ཁ་ཡིན། དམག་དང་མོན་ཆ་ར་སོང་ནས་འཁྲུ་གཅོད་ཀྱི་སྨན་ཡོད་པ་དེ། འདི་དམག་ཤེད་ཞེས་པ་དེ་དེ་གཉིས་ཁ་ཁ་ལ་རེད་དེ་ནོར་ཉན་གི་མི་འདུག་དེ་ཚང་གྲོགས་དགའ། གྲོ་ག་དེ་ལ་བལ་ཧ་དང་ཧུང་ཧ་གཉིས་ཡོད། འདི་གྲོ་ག་དཀར་སྨུག་གཉིས་ངོས་འཛིན་གནང་གི་རེད། ད་འདི་ཁ་སང་ང་ཚོ་དེ་སློབ་མ་ཐམས་ཅད་ཀྱི་མི་སྣ་སྨན་ངོ་བཀྲམ་བསྡད་ས་ནང་དུ་ན་200་འདུག་འདི་དེ་ཡོང་དགོས། གྲོ་ག་དཀར་སྨུག་དེ་གཉིས་ལ། ད་ལྟ་ང་ཚོ་ནི་ཕྱིར་འོས་རེད་ངས་དེ། སྨན་གྱི་རྣམ་གྲངས་ལ་སྟག་པ་དང་གདུགས་ཁེབས་ཅན་པགས་པ་ཅན། པགས་པ་གཉིས་ཡི་གེ་བཞི་ཅན་རས་ཁུ་འདབ་ཤུན་པ། མཁྲིས་པ། མཁྲིག་པ། སོགས་ཟེར་ཟེར་མོ་ཅིག་འདུག་ག་ད་དེ་ལས་གསལ་ཁ་གཏོད་ཐུབ་ཡོད་མ་རེད་མི་ཚེ། ད་འདི་དེ་རེད་འདུག་སྟག་པ་དེ་གྲོ་ག་དཀར་པོ་དེ་རེད་འདུག་མཁྲིས་པ་དང་མཁྲིག་པ་དེ་གྲོ་ག་སྨུག་པོ་དེ་རེད་འདུག་འདི་སྡེ་དགེ་གི་བརྒྱུད་ནས་དེ་ནས་ཁ་གསལ་པོ་དེ་འདྲ་ཤེས་ཀྱི་འདུག་ཤེས་ཀྱི་འདུག་ཟེར་ལ་འདྲ། མིང་སོ་སོར་བཏགས་ཀྱི་འདུག་ད་ལྟ་ང་ཚོ་ཤིང་ཁོ་རང་ལ་སྤྱིར་བཏང་བཟོས་བཞག་ནས་དེ་ཚོ་ལ་མཁྲིས་པ་ལ་བཟོས་བཞག་རེད་ཟེར། དེ་འདྲ་བྱེད་ཉེན་འདུག་ད་ནི་དུས་རྒྱུན་སྟག་པ་ཤིང་སྟག་པ་ཤིང་ཟེར་ད་དེ་འདྲ་སོང་དེ་བྱས་བཞག་དེ། ད་དེ་གཉིས་ཁོ་རང་སྟག་པ་དང་མཁྲིས་པ་དེ་གཉིས་གྲོ་དཀར་གྲོ་ནག་དེ་གཉིས་ཀྱི། གྲོ་དམར་གཉིས་ཀྱི་མིང་ཁྱད་པར་རེད་འདུག་ངས་ཁ་ཚང་མིན་ན་བཤད་ལས་ད་ཁྱེད་རྣམ་པ་ཡོད་མ་རེད། འདི་ཡི་གེ་པར་བརྐོ་འོང་རེད་པ། པར་བརྐོ་ས་ད་སྔོན་མ་ཤིང་པར་བརྐོ་ས་ཤིང་དེ་ཡག་ཤོས་འདི་རེད་གྲོ་ག་ད་དེ་བྱས་ཡོང་དུས་གྲོ་ག་སྨུག་པོ་དེ་ལ་བརྐོ་དགོས་གི། མཁྲིས་པ་ཟེར་རོ། ཨོ་མཁྲིས་པ་ལ་བརྐོ་དགོས་རེད་ཟེར་ད་དེ་བྱས་ཡོང་། ད་མཁྲིས་པ་ལ་པར་བརྐོས་བཞག་མི་དེ། དུ་ཟི་ཞུ་དག་བྱས་ཡོང་དུས་ད་དེ་ཡི་གེ་10་ནི། དེ་བྱས་ཡོང་པའི་སྐབས་སུ་ལ། ད་ད་རེས་ཡང་སྟག་པ་ཤིང་དེ་གི་བཅུས་དགོས་གི། ད་དེ་ཡི་གེ་གཅིག་ནོར་འདུག་ན་དེའི་ཡི་གེ་དེ་ད་རེས་དེ་ཚུར་བརྐོ། དེའི་སྒང་དུ་ན་དེ་ནས་དེ་ན་ཨེ་ཁུང་ཅིག་བརྒྱབ། དེའི་ནང་དུ་ན་སྟག་པ་ཤིང་དུམ་བུ་གཅིག་ཕར་བཅུག་དེ་ཐོ་བ་གི་ཕར་གདོང་དེའི་སྒང་དུ་ན་ཡིག་འབྲུ་གསར་པ་དེ་ཕར་བརྐོ་ཡོད་གོ། ད་དེ་པར་ཁང་ནང་པར་བརྐོ་ས་ལ་འགྲོ་ལྟ་རྒྱུ་ཡིན། ད་དེ་ཚོ་ཤེས་ཀྱི་འདུག་འོ་དེ་འདྲ་ཅིག་འདུག་སྟག་པ་ཤིང་གྲོ་བ་དཀར་པོ། དེ་ནས་མཁྲིས་པ་ཤིང་གྲོ་བ་སྨུག་པོ། འོ་ད་དེ་འདྲ་ཅིག་རེད་འདུག་དེ་མིན་ད་དེའི་ནང་ལ་བྲིས་བཞག་པ་དེ་ཚོ་རེད། ཙན་དན་དཀར་པོ། ཙན་དན་དཀར་པོ་ད་དེང་སང་ངོ་མི་ཤེས་ཁག་པོ་འདུག་གསུང་གི་འདུག་ཁག་པོ་འདུག་འདུག་འདྲ་མི་འདྲ་འདྲ་དང་འདྲ་ཏོག་ཙམ་འཁོར་ཡོང་གི། ད་ཁ་ཤས་ཀྱིས་སྔོན་མ་ནས་དེ་ཙན་དན་རིགས་གསུམ་འོ་གསུངས་ནས་རྡོ་རྗེ་སྙིང་པོ་དང་གོ་ཤལ་ཀ་དང་ས་མཆོག་གསུམ་འོ་གསུངས་ནས་ཁོ་རང་གཞུང་ལུགས་ནང་ལ་དེ་འདྲ་གསུང་གི་འདུག་ད་དེང་སང་དེ་ཚོ་དེ་འདྲ་གི་དབྱེ་བ་ཡིན་ནམ་མིན་ནམ་ཤེས་ཀྱི་མི་འདུག་དེ་ཏོག་ཙམ་འདྲ་མི་འདྲ་ཡོང་གི། དེ་ནས་ད་འདི་ཙན་དན་ཡིན་མིན་ཆུ་ལ་དྲིས་ཟེར་མི་ཅིག་འདུག་ཆུ་ཡི་ནང་ལ་དེ་ནས་ཆུ་ཡི་འོག་ལ་བྱིང་འགྲོ་བ་ཅིག་དེ་ཙན་དན་ཡིན་པའི་གི་ངེས་པ་ཡོད་པ་འདྲ་ཅིག་ཡོང་གི་འདུག་དེ་ཡང་དེ་ཉིན་ང་ཚོ་ཕེབས་ནས་ ཆུ་ནང་ལ་ད་བྱིང་སྨན་དེ་ཚོད་ལྟ་བྱས་དེ་བྱས་ལས། ད་ཆུ་ནང་བྱིང་འགྲོ་མི་དེ་ཡང་དེ་ཉོ་དུས་གོང་ཏོག་ཙམ་དེ་ལྷག་གི་འདུག་ཟེར། ཁ་ཤས་ཙན་དན་གྱི་སྣུམ་དེ་ལེན་ཏེ་བྱས་དུས་སྣུམ་དེ་ཉུང་བ་ཡོད་རེད་ཟེར་གྱི་འདུག་ཟེར། ཡིན་ན་མིན་ན་དེ་ནས་ཙན་དན་གཅིག་ཆུ་ཡི་ནང་ལ་རྦད་དེ་བྱིང་འགྲོ་གི། ཆུ་ཡི་ནང་ལ་བྱིང་དུས་དེའི་སྔོན་ནས་ང་རང་གི་བསམ་བློ་ག་རེ་ཡོད་ཟེར་ན། དེ་ནས་ཆུ་ཉུང་ཉུང་དང་ཤིང་ཆེ་ས་ཡོད་ན། དེ་ནས་བྱིང་འགྲོ་རྒྱུ་རེད་དྲན། ཆུ་མང་པོ་ཡོད་ཤིང་ཆུང་ཆུང་ཡིན་ན་བྱིང་ཐུབ་རྒྱུ་མ་རེད་བསམ་བསམ་གྱི་ཡོད། ད་དེ་ཁྱོན་ནས་རེད་མི་འདུག་ཁོ་རང་ཆུ་ཡི་འོག་ལ་བྱིང་ཉེན་དེ། དུམ་བུ་ཆུང་ཆུང་ཚར་པ་དེ་འདྲ་ཤ་ཡང་གཅིག་ཆུ་ཡི་ནང་ན་གཡུག་དུས་ཞབས་ལ་བྱིང་འགྲོ་གི། ཆུ་ཡི་ནང་ལ་མི་བྱིང་མོ་དེ་རྡོག་རྡོག་ཆེ་ཐག་ཆོད་དེ་འདྲ་བཞག་དུས་ཆུ་ཡི་སྒང་ལ་འཁྱོག་འདུག་གི། དེ་ཚོ་ཁྱེད་རྣམ་པ་རྗེས་མ་དུས་ཚོད་ཡོད་དུས་རྩེད་མོ་རྩེ་ལོང་ཡོད་ན་དེ་འདྲ་བྱེད་རྒྱུ་འདུག་དེ་ནི་ད་དེ་འདྲའི་འདྲ་ཅིག་རེད་དེ། ད་ཐང་ཤང་མཛུབ་མོ་དེ་ནི་ད་ངོ་མ་ཙན་དན་ཡིན་ས་རེད་བསམ་བསམ་འདྲ་ཅིག་དེ་འདྲ་འོང་གི། ད་ཡ་ཤིང་ག་རེ་ལ་ཡིན་ན་ཚོང་པ་གི་དེ་ཐང་ཤང་རེད་ད་ཟེར་མིང་ད་བཏགས་ཤིག་རེད་བ་དེ། འོ་དེ་འདྲ་འོང་གི། ད་རྗེས་མ་རྒྱ་ཡིག་འབྲི་བའི་སྐབས་སུ་ལ་བའི་ཐང་ཤང་ཟེར་འབྲི་རྒྱུ་མི་འདུག་དེ་ནི་ཐང་ཤང་ཟེར་དེ་ཡིག་འབྲུ་གཉིས་དེ་འབྲི་དགོས་གི། ང་ཚོའི་ཙན་དན་དཀར་པོ་ཟེར་དུས་ཡང་ཁོ་རང་བའི་ཐང་ཤང་ཟེར་བྲིས་ནས་འཚམ་པོ་འདུག་བསམ་བསམ་འདྲ་ཅིག་ཆགས་རེད་བ། བའི་ཐང་ཟེར་མི་དེ་ཤིང་གཞན་དག་ལ་འགྱུར་འགྲོ་གི་འདུག་དེ་འདྲ་ཅིག་རེད། ད་ཙན་དན་དམར་པོ་དེ་གི་རྒྱ་ཡིག་དེ་དེ་ནང་བཞིན་རེད། ད་ཙི་ཐན་ཟེར་འབྲི་དགོས་གི། ཡང་ཙི་ཐང་ཤང་ཟེར་འབྲི་རྒྱུ་མི་འདུག་དེ་ནི་ཙན་དན་དམར་པོ་ལ་ད་ངོ་མ་ཡིན་ན་དེ་ནི་དྲི་མ་ཞིམ་པོ་འདྲ་དེ་འདྲ་ཅིག་མེད་ལེ་ཡིན་ས་རེད། དེ་ཚོ་གྲི་གུག་གི་མིང་དེ་ཚོ་ཁོ་རང་文字规范བྱས་ཡོང་དུས་དེ་འདྲ་རེད་འདུག་ད་ཙན་དན་དམར་པོ་དེ། ད་ཆུ་ཡི་ནང་ལ་བྱིང་ཟེར་ངས་བྲི་ཐུབ་མི་འདུག་བསམ་བསམ་ཡོད་འདིའི་ནང་ལ། ད་ཙན་དན་དམར་པོ་ངོ་མ་དེ་ཆུ་ཡི་ནང་ལ་བྱིང་གི་འདུག་གོ། བྲིས་ཐུབ་མི་འདུག་ཤིང་ཆུ་ཡི་ནང་ལ་བྱིང་ཟེར་མི་དེ། ཏོག་ཙམ་ཡང་ཁོ་རང་ཁྱད་ཆོས་འདྲ་ཅིག་རེད་འདུག་མི་ཚོ། ཤིང་གི་比重དང་ཆུ་གི་比重བྱས་ཡོང་དུས་ཁ་ཁ་རེད་བ། དེ་ད་དེ་ངོ་བོ་འདྲ་ཅིག་གི་ཆི་འདྲའི་ཆགས་ཡོང་ན་ཁོ་རང་比重མཐོ་འདུག་ལེན་གྱི་རེད་བ། དེ་གང་ལྟར་དེ་ནི་ཆུ་ཡི་ཞབས་ལ་བྱིང་ཉེན་དེ་རྦད་དེ་བྱིང་འགྲོ་གི། ད་དེང་སང་ཨ་ག་རུ། ད་ཨ་ག་རུ་ཆུ་ཡི་ཞབས་ལ་བྱིང་ཉེན་དེ་ཚོ་བྱིང་མ་བྱིང་དེ་ཚོ་ཡང་ཚོད་ལྟ་བྱེད་རྒྱུ་བྱུང་མ་ཐུབ། ད་ཨ་ག་རུ་དེ་ལ་དེ་འདྲ་ཅིག་ཤོད་རྒྱུ་ཡོད། འདི་རེད་རྒྱུ་ད་དེ་རེད་ཤག་ད་རྙོག་དྲ་ཆེན་པོ་རེད་འདི། ཨ་ག་རུ་ཟེར་མི་དེ་ཁོ་རང་གི་མིང་ཡིན་གོ་གི། ད་ལྟ་བྱ་རྒོད་པཎ་ཆེན་གྱིས་དེ་གསུངས་འདུག་ག་ཨ་གུ་རུ། ཨ་གུ་རུ་རེད། ད་ནི་ད་ཞབས་ཀྱུ་དེ་ཆད་སོང་རེད་གསུངས་ད་གང་ལྟར། ད་ནི་ཨ་ག་རུ་རེད་གསུངས་ནི་རེད་མི་ཚོ། ངོ་མ་ཡིན་ན་ཨ་གུ་རུ་རེད་གསུངས། སྐྱེ་མེད་གུ་རུ་ད་གུ་རུ་ཞེས་པ་དེ་ད་ནི་བླ་མ་དང་སྐྱེ་བ་དང་དེ་འདྲ་ལ་དེ་འདྲ་བརྡ་ཆད་རེད་གསུངས། དེ་བྱས་དུས་ཨ་གུ་རུ་ཟེར་དགག་སྒྲ་བཞག་ཚར་དུས་དེ་ནི་མི་སྐྱེ་བ་ཟེར་མི་ཡང་བའི་གི་དོན་རེད་བ། ད་དེ་འདྲའི་འདྲ་བྱས་ལ། ཨིན་ཤག་རེད་དེ། དེ་ནི་ད་ཨ་ག་རུ་ལ་ད་ཞབས་ཀྱུ་རྒྱག་དགོས་རེད་ཟེར་ཁྱེད་ད་ཟེར་དགོས་མི་འདུག་སྟེ། དེ་འདྲ་ཆགས་དགོས་ཀྱི་འདུག་ དེ་བྱེད་དུས་གང་ལྟར་ཨ་ཀ་རུ་ཟེར་མི་དེ་ཁོ་རང་གི་མིང་རེད་ཤག་ད་ཁ་དོག་སྐྱ་སྐྱ་ཡིན་མི་ལ་ཨར་སྐྱ་དང་། དེ་ནས་ཁ་དོག་ནག་པོ་ཡིན་པ་ལ་ཨར་ནག་ཟེར། དེ་ནས་རྗེས་སུ་དེ་འདྲའི་བྱས་ནས་མིང་ཐོགས་སོང་རྒྱུ། ད་དེ་འདྲའི་བྱས་ཡིན་དགོས་གི། དེ་ནས་ད་ལྟ་ད་དོན་དངོས་ཀྱི་ཐོག་ལ་ག་འདྲ་ཡོང་གི་འདུག་ཟེར་ན་ད། ཨར་སྐྱ་དང་ཨར་ནག་དེ་གཉིས་ཤིང་གི་འབྱུང་ཁུངས་ཤིང་ངོ་བོ་དེ་གཅིག་པ་ཡིན་པ་བྱས། ཨ་ནི་ཨར་སྐྱ་དེ་ཨར་ནག་ལ་འགྱུར་སོང་བ་བྱས། ད་དེ་འདྲའི་ཅིག་ཡིན་དགོས་གི། ད་དེ་ཚོ་སྲིད་པོ་ང་ཚོ་གི་དེ་ནི་ཞིབ་ཅིང་ཕྲ་བ་ཤིང་རེ་རེ་ལ་ཞིབ་འཇུག་མང་པོ་བྱེད་དགོས་ན་ད་ཐབས་ཡོད་མ་རེད། འདིའི་ནང་ནས་ད་ལྟ་དེ་བོད་མུ་ཤང་དང་ཁྲིན་ཤང་གཉིས་ཁ་ཁ་བྱས། བླ་དེང་དེ་ཁ་ཁ་བཞག་གི་འདུག་ག་དངོས་གནས་བྱས་ན་ད་ཨིན་ཇི་དང་བོད་མུ་ཤང་དེ་ལ་རེད་དེ་ཤག་ཨ་གར་གྱི་རྒྱུ་དེ། ད་དེའི་ཞབས་དེ་ན་ཤོག་ཤིང་། དེ་མ་རྙེད་པའི་ཚབ་ཏུ་གཏོང་བ་ནི་ལྕེམ་ཤིང་ངམ་ཤོག་ཤིང་ཟེར་མི་བྱེད། ལྕེམ་ཤིང་ཟེར་མི་དེ་སྔོན་མ་ལྕེམ་གྱི་ལུང་པ་ནང་ལ་སྐྱེས་ནས་ཤོག་བུ་བཟོ་རྒྱུ་རེད་འདུག་ག་ལྕེམ་ཤོག་བཟོ་ས་དེ་རེད་ཚར་དུས་ལྕེམ་ཤིང་ཟེར་མིང་དེ་འདྲ་ཅིག་ཐོགས་ཀྱི་འདུག་དེ་ནི་ཤོག་ཤིང་ཞེས་པ་འདི་ཡིན་གསུངས་པ་དེ་ད་འདི་ལ་ཡའོ་ཧྭ་ཟེར་དགོས་གི། དེ་སྔོན་ནས་རོ་ཧྭ་ཟེར་ལེ་ཡིན་དེ་ཡའོ་ཧྭ་རེད་ཤག་བསམ་བསམ་ཡོད། ད་ཡང་ང་བརྗེད་འགྲོ་རེད་དེ། དེ་འདྲ་བྱས་ཡོད། ད་གཞན་ཡང་སྔས་སྣ་ཟེར་མི་དེ་ཡོན་ཧྭ་ཟེར་དགོས་གི། ཡོན་ཧྭ་ཟེར་མི་དེ་ཡང་མེ་ཏོག་ཟིང་ཆ་ཅན་གྱི་དེ་འདྲ་ཅིག་འོང་དགོས་གི་འདུག་ད་འདི་སྔས་སྣ་དེ་ཡོན་ཧྭ་དེ་སྔོན་ནས་དེ་ནས་ཡིན་བསམ་བསམ་ཅིག་ང་རང་གི་ཡིད་ཆེས་ཆེན་པོ་བྱས་ཅིག་བྱས་པ་ཡིན་ཏེ། ད་དེང་སང་འདི་རེད་མི་འདུག་སྔས་སྣ་ཟེར་མི་དེ་དེ་ལོ་མོ་ཁོ་གི་མ་རེད། ཏིང་ཤང་རེད་ཤག་ཟེར་དེ་འདྲ་གསུང་མི་མང་པོ་འོང་གི། དེ་བྱེད་དུས་ཡོན་ཧྭ་ཟེར་མི་དེ་ཡིན་རོགས་བྱས་ན་ཨར་ནག་དང་ཁོ་ཚོ་ཁོ་གཅིག་པ་རེད་ཤག་དེ་ནས་ད་ཡོན་ཧྭ་ཟེར་མི་མིན། ཏིང་ཤང་ཟེར་མི་དེ་ཡིན་ན། དེ་ནས་ད་ཁོ་གཉིས་ཁོ་གཅིག་པ་རེད་མི་འདུག་ཁོ་དང་ཁ་ཁ་རེད། རེད་དེ་ད་ལྟ་ང་ཚོ་ད་ཏིང་ཤང་ཟེར་མི་དེ་ཡིན་ན། དེ་ནས་སོག་པོ་ནས་ཨ་མདོ་ནས་དེ་ནས་ཚང་མ་གི་ད་ཨར་ནག་ལ་ཆེ་དེ་ཧ་ལམ་ཆེ་དེ་ཨར་ནག་ཁོ་རང་ཡིན་སོང་ན། ད་མིང་ལ་ཨར་ཁྲ་ཟེར་ད། ད་ཨར་སྐྱ་ཨར་དམར་ཨར་ནག་ཟེར་ཡོད་ཚར་བ། དེ་འདྲ་ཅིག་མ་ཡིན་པ་ཁོ་ཅིག་རི་མོ་ཁྲ་ཏིག་ཟེར་ཡོད་དུས་ཨར་ཁྲ་ཟེར་སོང་ན། དེ་འདྲ་ཅིག་ད་བེད་སྤྱོད་དེ་ཁོ་རང་གཏོང་ཆོག་ཆོག་དེ་འདྲ་གནང་གི་འདུག་དེ་ཁམས་ཁུལ་དུ་སོང་ནས་དེ་སྔས་སྣ་ཟེར་མི་དེ་ད་ཨར་ནག་གི་ཚབ་ལ་འདི་ཡིན་སོང་ནས་བཏང་འདུག་གོ་རེད། གང་ལྟར་སྔས་སྣ་དེ་དེ་ནས་ཏིང་ཤང་ཡིན་ན་ནི་དེ་ནས་ཨ་མདོ་དང་ཁམས་པ་གཉིས་བེད་སྤྱོད་གཏོང་རྒྱུ་གཅིག་པ་ཆགས་འདུག་ད་དེ་གཅིག་པ་དེ་སྔས་སྣ་དེ་ཡོན་ཧྭ་དེ་ཡིན་ན་ཡང་ཁོ་རང་གཉིས་ཏོག་ཙམ་ཁྱད་པར་ཅིག་ཡོད། འོ་དེ་འདྲའི་ཅིག་ཆགས་ཀྱི་འདུག་དེ་གཉིས་ནི་དེ་ནི་ཚབ་རེད། ད་རྗེས་མ་ཁྱེད་རྣམ་པ་ཚབ་དང་དེ་ནི་དངོས་གཉིས་དབྱེ་བ་དེ་འབྱེད་ཐུབ་དགོས་གི། ད་ཚབ་དང་རྫུན་མ་གཉིས་ལ་དེ་ནི་ཁྱད་པར་ཅི་ཡོད་རེད་ཟེར་སྐད་ཆ་དྲིས་ཡོང་དུས་ད་དེ་ལན་རྒྱག་ཁག་པོ་ན་ཅིག་ཆགས་གི། དེ་ང་གིས་དེ་འདྲ་ཟེར་གི་ཡོད། ད་དེ་སྔ་ཚབ་ཡིག་དང་དེ་འདྲ་ལ་སོགས་པ་མཁས་པ་གིས་གཏན་ལ་ཕབ་བཞག་ལས་ དེ་འདྲའི་ནང་གསུངས་བཞག་པ་དེ་ཡིན་ན་དེ་ནི་ཚབ་ཟེར། དེ་ནི་དེ་མ་ཡིན་པ་གང་བྱུང་མང་བྱུང་བྱས་བཞག་པ་ཡིན་ན་ད་རྫུན་མ་ཟེར་དགོས་མེད་འགྲོ་ཟེར། དེ་འདྲ་བྱས་པ་ཡིན། དེ་ཡིན་ན་དེ་ནི་བན་ཅིང་པ་ལེང་ཟེར་མ་རེད། འོ་དེ་ཟེར་ལེ་འདྲ་གང་ལྟར་ནི་ཁོ་རང་ད་གིན་དངོས་པོ་དེ་ནི་མ་ཡིན་པ་དེ་འདྲ་བྱས་ནས་འོང་གི་འདུག་དེ་ནི་ད་ལྟ།